ཡང་རྫོང་སའི་འགྲོ་གོ་ར། ཡག་པོ་བྱས། ཨ་ཅག་པོ་བྱས། ཁོང་ཚོ་ཚང་པོ་བྱས། Thank you. ཡ་སེམས་ཁྲལ་མ་བྱེད་ནི། ཡ། རེད་ཡིན་འདུག་ད་འདུག་བྱས་ནས། ངའི་ལག་ཁྱེར་ཞིག་དེ། ཨ་མ་ཡང་ལས་ས། ཡ། ངས་ཁོ་ཚོའི་ངས་དེ་དེ་དེ། ཡ། ད་ཊོ་རོན་ཊོ་ནས་ཅིག་ཐོན་འགྲོ་གི་ཡོད། ད་ལོ་ཁ་ཤས་ཤིག་འགྲོ་སོང་། ད་དེ་ཕྱི་ལོགས་ཅིག་འགྲོ་གི་ཡོད། ཨ་ནི་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་དགོས། རོགས་པ་ཚང་མ་ཨ་ནི་ཧ་གོ་ཡོད། ད་བྱེད་ད་དེ་མི་སྟ་བྱེད་ཀྱི་རེད་ད། ཡ་ཨ་ནི་སང་ཉིན་ཕར་སུད་སི་ལ་སླེབས་འགྲོ་གི་རེད། ཨ་ནི་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ཡ་ཡིན། རོགས་པ་ཚང་མ་ལ། ཕེ་སི་བུག་ཡང་ལའིབ་ཡོད་པ་རེད། ལའིབ་ཡོད་པ་རེད། ཨ་ནི་སྔོན་ཆད་ནས་ད་ཨེག་སའི་ཊེཌ་འགྲོ་ཞིག Oh my gosh, the traffic sucks. 32 དེ་རེད་ད། Okay. ཨ་འདི་ཨ་ཅིག་ལ་བསྡད་འོ་ཟེར། I think I should get a seat somewhere. Let's on my friend Tess. Tess was on. We're really excited. Yeah. Yeah, and she's gonna help me take a video when it's taken off. Yeah, thank you. Sure will. Yeah, thank you so much. ང་རོགས་པ་ཡག་པོ་ཞིག་རག་སོང་། འདི་ང་ཚོ་གནམ་གྲུ་pretty much གང་ས་གང་འདུག So, and you can see, yeah. འདི་ནས་ཛུ་རིག་འགྲོ་མཁན་ཕ་ལའིཊ་འདི་A14ནང་རེད་ཤག So. ཡ་ད་དེ་སྒོར་མོ་ཡུ་རོ་20སྤྲད་པ། དེ་སེན་ཝིཆ་འདི་ཅིག་ལེན། ནི་པེ་ཤ་ལྷག་མ་འདི་སྤྲད། ཨའི་སི་ལན་གྱི་པེ་ཤ་རེད། ད་འདི་ལའིན་ཨབ་འདི་དེ་དང་དེ་དག་ར་དེ་སེ་དེ་བླུ་མའུན་ཊེན་འདྲ་དེ་ཡོད་འདུག་དེ་གྲོང་གསེབ་ཀྱི་ཨེར་པོར་ཊ་འདུག་ད་ཆེན་པོ་ཞེ་དྲག་མི་འདུག་ཆེན་པོ་དང་ཆུང་ཆུང་རང་རེད། ད་མཐོང་གི་རེད། ཡ་ཆུང་ཆུང་རེད་ཤག་ཡ་ནི་དེ་ཊོ་རོན་ཊོ་ནས་དེ་ཡོང་ཡ་ལ་ཡ་ནི་ངེད་ཀྱི་དེ་ཊྲན་སིཊ་དེ་ཨའི་སི་ལན་དང་ཊྲན་སིཊ་ཨའི་སི་ལན་ལ་བྱས་ཨ་ནི་སུད་སི་ལ་འགྲོ་ཡ་རེད་བ། ཨ་ནི་ངེད་ཀྱི་དེ་ནེ་གེ་ཊིབ་ཊེས་ཊིང་དེ་ཨ་ནི་ཨེན་ཊི་ཇེན་དང་ད་ལྟ་PCRཡོད་དུས་ཙམ་པ་ལ་ཡ་ངེད་ཀྱི་ཨ་ནི་PCRདེ་བྱས་ཡིན། ཨ་ནི་འོ་དེ་སྒོར་མོ་160རེད་ཤག་ཨ་ནི་གཞན་པ་དེ་བྱས་ན་སྒོར་མོ་60རེད་ཤག་ཨེར་པོར་ལ་ཅིག་ཁྱེར་ཡག་འདུག་འོ་དེ་འདྲ་རེད་ལ་ཡ་ལྟེམ་ཆ་ཅན་ཕལ་ཆེར་འགྲིག་གི་ད་ཨེན་ཊི་ཇེན་གྱི་འགྲིག་གི་འདུག་ཡིན་ནའི་ང་རང་ཡང་PCRབྱས་སྒོར་མོ་160ཤོར་སོང་། ཨ་ནི་peace of mind འདྲ་ཞིག་འདུག་ཨ་ནི་ག་རེ་ཟ་དེ་སུད་སི་ལ་ཡིན་ན་ནི་ཨེན་ཊི་རི་ཕོམ་དེ་ཨོན་ལའིན་རྒྱག་དགོས་འདུག་ཨ་ནི་ཕར་མ་སླེབས་སྔོན་ལ་ཡ་ཨ་ནི་འོ་འདི་རྒྱག་ཚར་ཡིན། ཨ་ནི་ཁོ་རང་ཚོས་ང་ཚོ་ལ་ཡ་བར་ཀོཌ་འདྲ་ཞིག་སྤྲད་ཀྱི་འདུག་ལ་ཡ་འདི་བྱས་ལ་ཨ་ནི་public health officer རུ་འདི་གི་ཆེག་བྱས་ན་ཁོ་འདོན་ཡ་ཡིན་ས་རེད་ལ་ཡ་ཡ། ཡ་ད་སུད་སི་ལ་སླེབས་སོང་། ད་ཞེ་ཞེ་ཞེ་མི་ཁོ་བ་འགྲོ་ད་ཁ་ལོང་ཚོད་མ་རང་ཧ་བ་ཞིག་མ་རེད་འདུག་ཡ་ཨོ་རོ་ལེ་རེད། གནམ་གཤིས་ཚ་ཚ་རུ་ཡོད་རྒྱུ་རེད་ཞིག་རེད་དེ། ཅོ་ཅོ་ད་ལྟ་དེ་ཕོན་ནང་ལོགས་ལ་ཡ་ཊེན་དེ་ག་དུས་ཡོང་གི་ཡོད་མེད་ལྟ་གི་འདུག་ཕལ་ཆེར་བྷ་ནོབ་ལ་དེ་འགྲོ་ཡ་ཡིན་ས་རེད། ཨ་ནི་འོ་དེ་ཕར་འཛོམས་ས་འགྲོ་བྱས་བྱས་ཨ་ནི་ཚོ་མོག་མོག་འགྲོ་ས་དེ་བསྟན་ཡ་ཡིན་ལ། སུད་སི་བྷ་ནོབ་ལ་ས་ཆ་དེ་རེད་ལ། སུད་སི་ཛུ་རིག་བྷ་ནོབ། སི་ནང་ལོགས་འགྲོ། ཡ། ད་རེས་ཨ་ཕ་ལོང་གེ་ཕིལ་དེ་ཀིའུ་ཊི་འདུག་ད་རེས། ཡ་དེ་དངོས་གནས་དེ་ཀིའུ་ཊི་འདུག་གེ། དེ་ཞིག་གི་མི་ཡོད་རྒྱུ་རུ་འདུག་མི་ཡོད་རྒྱུ་གི་ཆབ་ཤེས་ཤིག་མི་འདུག་དེ་ཚོ་ལྟ་ན་མི་རོ་ད། མི་ཡོད་རྒྱུ་ཡིན་ད་དེ་འདྲའི་ང་ཚོ་ཕར་ལ་ཡོད་མ་རེད། ཁང་པ་རྙིང་པ་རྙིང་པ་དེ་འདྲའི་མཐོང་ཡ། འདི་ཆ་བཞག་པ་འགྲོ་ཟེར་ན་འདི་ང་ཚོ་ཀོ་ལམ་བྷས་མིའུ་ཛི་ཡམ་རེད། འདི་རྦད་དེ་ཡན་ད་ཁམས་ཐོམ་ཛུ་རིག་གི་མིའུ་ཛི་ཡམ་ཆེ་ཤོས་ཡོད་མ་རེད། འོ་དེ་འདི་ལ། ཨ་ལེ། ད་དེ་ནས་ཕར་རྒྱ་མོ་ལ་ཕྱིན་པ་འདྲ་བོ་བྱས་ན་དེ་ཡང་ད་ལི་མ་ཕུ་ལུས་ལབ་ཀྱི་རེད་བ། རྒྱུག་ཆུ་ཅིག་ཡོད་རེད་དེ། མཐོང་ས་ཡིན་ཡིན་གནམ་ནང་མ་མཐོང་སོང་། དེ་རྒྱུག་ཆུ་ཅིག་ཡོད་རེད། རྒྱུག་ཆུ་དེ་ཡར་འཐེན་ཕྱིན་པ་ཡིན་པ་འདྲ་བོ་བྱས་ན་ཛུ་རིག་གི་ཚལ་ལབ་ཀྱི་རེད་བ། ཛུ་རིག་གི་མཚོ། ཡ། འོ་དེ། ཁ་ཕར་འགྲོ་ར། ཨ་ལེ་ད་ཡང་ཟུར་རི་ས་དེ་ར་ཕ་ཆ་ས་དེ་ཟུར་རི་ར། ར། ད་ལྟ་ཕུལ་མ་བཏང་ནས་གནམ་གཤིས་ཡིན་ད་དེ་མི་འདུག་གཞན་པ་དབྱར་ཁ་གནམ་གཤིས་སྐྱིད་པོ་ཡོད་དུས་ཙམ་པ་དེ་ནི་ཕར་དེ་རང་དུ་རྒྱལ་ཆོག་མ་དེ་ནི་མ་ཤིང་ར་ཆུ་རྒྱལ་ས་དཔེ་སྐྱིད་པོ། ཨ་ལེ། ང་འགྲོ་ཆ་ཤ་བ་འགྲོ་སྐྱིད་པོ་ཡོད་ཅེ།